བཅོམ་ལྡན་འདས་ཞལ་བཞུགས་པའི་སྐབས་ལ་ཕ་གི་ཕུག་རོན་ཅིག་བྱ་ཁྲ་གིས་དེད་ནས། ཨ་ནི་དེད་ནས་ཡོང་དུས་ཙ་ནས་ད་ཁོ་སྐྱབས་བཅོལ་ནས་མི་ལ་སྐྱབས་བཅོལ་བ་འདྲ་བོ་ཞིག་ཤཱ་རིའི་བུ་བྱས། ཨ་ནི་སངས་རྒྱས་བྱས། ཨ་ནི་ཤཱ་རིའི་བུ་ཡོད་ས་ལ་མར་བབས་ཡོང་དུས་བབས་ནས་ད་ལྟ་ལས་ད་ཁྲ་འདི་ད་ཡོང་ཐུབ་མ་རེད་བ། མར་བབས་ཚར་དུས་དངངས་སྐྲག་བྱ་དགོས་མ་རེད། ཚུར་ཚུར་ཡོང་ནས་སངས་རྒྱས་གྲིབ་ནག་སླེབས་པ་དང་ལམ་སང་ལྷོད་ཤིག་ཤིག་ཆགས་འགྲོ་གི། ད་འདི་ཕུག་རོན་ཁོ་རང་གིས་ཧ་གོ་མ་རེད། འདི་ཤཱ་རིའི་བུ་རེད། འདི་སངས་རྒྱས་རེད། ཡོན་ཏན་ཆེ་བ་རེད། ཧ་གོ་གི་མ་རེད། ད་སངས་རྒྱས་ཀྱི་ནུས་པའི་ཡང་ཁྱད་པར་དེ་འདྲ་ཅིག་ཡོད། ཨ་ནི་ལྷ་འདྲེ་ལ་ཡིད་ཆེས་ཡོད་དེ་ངས་ཁ་ཤས་ཀྱིས་རྣམ་རྟོག་སྐྱེས་ནས་ལྷ་འདྲེ་གི་གནོད་མེད་འགྲོ་ཅིག་དེ་འདྲས་ཀྱི་སེམས་ལ་ཞེད་སྣང་དང་དངངས་སྐྲག་ཡོང་བསྡད་མཁན་དེ་འདུག་ད་དེ་འདྲའི་རྣམ་རྟོག་ཡོད་ན། ཨ་ནི་ད་དེ་འདྲས་ཀྱི་གནོད་པ་ཡོད་ནས་གལ་ཡོད་མ་རེད། ང་ལ་མགོན་སྐྱབས་སངས་རྒྱས་ཡོད་རེད་དྲན་ཡོང་དུས། ཨ་ནི་ཁོ་ཕན་ཡ་ཆགས་དགོས། ད་དེ་དུས་ཨ་ནི་དངངས་སྐྲག་ཆུང་རུ་འགྲོ་གི་མི་འདུག་ན། ཨ་ནི་ག་རེ་ལབ་དགོས་རེད་ཟེར་ན། ཁྱེད་རང་སངས་རྒྱས་ཡོན་ཏན་བསམ་ཡས་ད་ལྟ་འདང་གི་མི་འདུག་ལན་སྤྲད་པ་དེ་གཅིག་པ་རེད། བྱས་ཙང་གལ་སྲིད་དེ་འདྲའི་ཡིད་ཆེས་ཡོད་མཁན་ཅིག་ཡིན་ན། རྦད་དེ་དུ་རེ་ཁོ་རང་ལྷ་འདྲེ་ཟེར་ད་རྦད་དེ་ལྷ་འདྲེ་ད་ཕར་བཞག་ད་དེ་ལྷ་གི་རྒྱལ་པོ་བཞིན་བརྩིས་བསྡད་ཡོད་དུས་ཚོད། ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་ཁྲི་སླེབས་ན་དཔེ་ག་རེ་ལབ་དགོས་རེད། ད་ལབ་ལབ་ཁོ་རང་ཤེས་ཀྱི་མི་འདུག་ད་རྒྱ་མཚོ་གི་ཐིགས་པ་གཅིག་ཙམ་ཡོད་མ་རེད། ནུས་ཤུགས་དང་དེ་ཚོ། བྱས་ཙང་དེ་ནང་བཞིན་གཅིག་གིས་ཨ་ནི་སངས་རྒྱས་ཀྱི་བརྩེ་བའི་ཡོན་ཏན། སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གྱད་དེ་བརྩེ་བའི་ཡོན་ཏན་དང་མཁྱེན་པའི་ཡོན་ཏན་དེ་ཚོ་ལ་ཡིད་ཆེས་ཏོག་ཙམ་ཡོད་པ་ཡིན་ན། ཨ་ནི་མི་ཚང་མ་གིས་སོ་སོ་ལ་མཐོང་ཆུང་བྱས་མ་དགའ་བ་བྱས་པ་ཡིན་ནའི་ཞེ་དྲག་ཞེ་དྲག་ཧ་ལས་ཀྱི་མི་འདུག་མི་དེ་ཚོ་ལ་ཞེ་དྲག་ཞེ་དྲག་ཧ་ལས་ག་རེ། སངས་རྒྱས་དང་བྱང་ཆུབ་སེམས་དཔའ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་ཚང་མ་གིས་ཨ་ནི་སོ་སོ་ལ་བརྩེ་བ་བྱས་ནས་བསྡད་བསྡད་ཡོད་རེད། ག་དུས་ཡིན་ནའི། བྱས་ཙང་ཁོ་ཞུམ་དགོས་ཡ་གང་ཡང་མི་འདུག་ད་འུ་ཐུག་ཐབས་ཤེས་ཁྱོན་ནས་མེད་རྫོགས་པའི་སྐབས་ལ་ད་དུང་རེ་བ་རྒྱབ་ས་ཅིག་ལྷག་བསྡད་ཡོད་རེད་བ། སོ་སོ་དེ་ནང་བཞིན་གྱི་སོ་སོའི་གི་སོ་སོ་ལ་གནོད་སྐྱེལ་བསྡད་མཁན། སོ་སོའི་མ་དགའ་ས། འོ་དེ་ཚོ་ལ་སངས་རྒྱས་ཀྱིས་ག་དུས་ཡིན་ནའི་སོ་སོའི་སྤུ་གུ་ནང་བཞིན་བྱས་ནས་བརྩེ་བ་བྱས་བསྡད་ཀྱི་ཡོད་རེད། ཁོ་སྡུག་བསྔལ་ལས་ཐར་ན། ཁོ་བདེ་སྐྱིད་བྱུང་ན་ཟེར་ནས་ག་དུས་ཡིན་ནའི་བསམ་སྟངས་བསྡད་ས་ཅིག་ཡིན་དུས། ང་ཚོས་དེ་ལ་གནོད་སྐྱེལ་ཕོད་ཡ་ཡོད་མ་རེད་བ། སངས་རྒྱས་ལ་བརྩི་མཐོང་བྱེད་མཁན་ཅིག་ཡིན་ན། དེ་འདྲའི་གི་བསམ་བློ་བཏང་བྱས་བཟོད་པ་སྒོམ་ཐུབ་དགོས་པ་རེད། ཨ་ནི་དཔེར་ན་སྤུ་གུ་དེ་གིས་རྩུབ་པོ་སྡུག་ཅག་ཞེ་པོ་ཅིག་བྱས་པ་ཡིན་ནའི། ཨ་ནི་ཕར་ཕྱིན་བྱས་སྤུ་གུ་དེ་ལ་ནི་གཞུ་རོགས་བྱེད་དུས་སྤུ་གུ་དེ་སོ་སོའི་གྲོགས་པོ་ངོ་ཤེས་པ་དགའ་པོ་ཡོད་ས་ཅིག་གིས་ཨ་ནི་སྤུ་གུ་རེད་འདུག་ན་ཁོང་ཁྲོ་ཟ་ནས་ཨ་ནི་བཞག་བཞག་གི་འདུག་དེ་ནང་བཞིན་ཅིག་གིས་ང་ཚོས་ཀྱིས་དཀོན་མཆོག་ལ་མཆོད་པ་ཕུལ་དགོས་རེད། ཡོན་ཆབ་ཕུལ་དགོས་རེད། མེ་ཏོག་ཕུལ་དགོས་རེད། ཟ་ཡས་ཕུལ་དགོས་རེད། དཀོན་མཆོག་ལ་དགོས་ཡ་མེད་པ། འདོད་ཆགས་ནི་མེད། ཨ་ནི་ཟ་ནི་དགོས་ཡ་མེད། ཁོ་ནད་ན་ཚ་ནི་སྨན་ཕུལ་ནི་དེ་མེད། དེ་བྱེད་དུས་དགོས་ཡ་ཟེར་མཁན་མི་འདུག་མ་དགོས་ཡ་ཅིག་ཨུ་ཚུགས་བརྒྱབ་བསྡད་ན་ག་འདྲ་འདྲ་ཆགས་ཀྱི་རེད། ཨུ་ཚུགས་བརྒྱབ་ནས་ཕུལ་བསྡད་ན་ཞེ་དྲག་དགའ་ཡ་ཟེར་མཁན་ཡོད་རེད་པས། ཁོ་རང་ལ་དགོས་ཡ་མེད་ན་ཨ་ནི་ཕུལ་བསྡད་ན་ཞེ་དྲག་དགའ་ཡ་ཨ་ཡོད། ཨ་ནི་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་གྱད་དེ་བསྐལ་པ་དང་བསྐལ་པའི་བར་དུ་དཀའ་ལས་རྒྱག་ཡ་དེ་སེམས་ཅན་དེ་གྱད་དེ་སྡུག་བསྔལ་ལས་ཐར་ན། སེམས་ཅན་དེ་གྱད་ལ་བདེ་སྐྱིད་བྱུང་ན་བསམ་ནས་དེ་གི་ཐོག་ནས་ཨ་ནི་ཕ་གི་དཀའ་ལས་རྒྱག་པ་རེད། ད་ལྟ་ཡང་ག་དུས་ཡིན་ནའི་དགོངས་པ་འདི་བཞེས་ཡོང་དུས། བྱས་ཙང་སེམས་ཅན་དེ་གྱད་སྡུག་བསྔལ་དེ་སེལ་ན་དངོས་གནས་རང་དགའ་གི་རེད་བ། ད་དགའ་ཐག་ཆོད་འགྲོ་ས་རེད་བ། ད་བལ་ཡུལ་ལ་ས་ཡོམ་རྒྱག་དུས་ཙ་ནས་ཨ་ནི་ངའི་སེམས་ནང་ལམ་སང་ཨ་མ་ལགས་དྲན་གྱི་འདུག་ཨ་མ་ལགས་ལམ་སང་བྲོས་ཤེས་ཀྱི་མ་རེད། རྒན་འཁོགས་རེད། དེ་འདྲ་སླེབས་འདུག་ད་ཞོར་ལ་ཨ་ནི་སྐད་ཆ་གོ་ནས་ཨ་ནི་ས་ཡོམ་རྒྱག་དུས་ད་ང་ཚོའི་གཉེན་ཚན་ཕོ་གསར་གཅིག་གིས་ཨ་མ་འདུག་སེ་བཀྱགས་ནས་ཁྱེར་འགྲོ་རེད་ལབ་དུས། པད་དེ་ཁོ་རང་ཁོ་ལ་ཐབས་ཉིད་དགའ་གི་འདུག་ཞེ་པོ་ཅིག་ཁོ་ལ། ངས་ངའི་ཨ་མ་ལ་བརྩེ་བ་ཡོད་པ་ལས་སངས་རྒྱས་དང་བྱང་ཆུབ་སེམས་དཔའི་གིས་སེམས་ཅན་དཀའ་ངལ་འཕྲད་བསྡད་མཁན་དེ་ལ་བརྩེ་བ་དེ་བརྒྱ་འགྱུར་སྟོང་འགྱུར་གྱིས་ཆེ་གི་རེད་བ། བྱས་ཙང་དེ་ལ་རོགས་པ་བྱེད་ག་འགྲོ་ན་དགའ་ཐག་རེ་ཞིག་ཤེས་རེད་ད། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཚང་མ། བྱས་ཙང་སེམས་ཅན་ལ་ཕན་པ་སྒྲུབ་ཡས་དེ། སེམས་ཅན་ལ་རོགས་པ་བྱེད་ཡས་དེ། སངས་རྒྱས་ལ་མཆོད་པ་ཕུལ་ཡས་ཀྱི་མཆོག་ཏུ་ཆགས། ད་དེ་ནང་བཞིན་གཅིག་གིས་ག་རེ་ལབ་དགོས་རེད། སངས་རྒྱས་ལ་ཡིད་ཆེས་ཡོད་པ་ཡིན་ན་ཨ་ནི་དེ་གི་གསུང་དེ་ལ་ཡིད་ཆེས་སླེབས་ཀྱི་རེད། གསུང་དེ་ལ་རྩ་ཆེན་པོ་བརྩིས་ནས་འདི་བྱས་པ་ཡིན་ན་ཨ་ནི་སོ་སོའི་གི་གནས་སྐབས་དང་མཐར་ཐུག་གི་དོན་ཐམས་ཅད་འགྲུབ་འགྲོ་ཡས་ཅིག་ཆགས་ཡོང་གི་རེད། དེ་ནང་བཞིན་གཅིག་གིས་སོ་སོའི་གི་ད་ཆོས་བྱས་ནས་ཨ་ནི་དེའི་འབྲས་བུ་དེ་ལ་དཀའ་ལས་བརྒྱབ་བྱས་ཆོས་བྱེད་ཡས་ལ་ལས་སླ་པོ་ཡོད་མ་རེད། དཀའ་ལས་ཅིག་རྒྱག་དགོས་ཀྱི་རེད། དེའི་འབྲས་བུ་དེ་ལ་ཨ་ནི་ད་སངས་རྒྱས་ཀྱི་ཡོན་ཏན་དེ་གི་བསམ་སྟངས་དེ་འདྲའི་གི་འབྲས་བུ་ཆེན་པོ་ཅིག་ཡོད་པ་ཅིག་མཐོང་འོང་ན། དཀའ་ལས་བརྒྱབ་པའི་དེ་དཀའ་ལས་ག་ཚོད་བརྒྱབ་པ་ཡིན་ནའི་ལོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བརྒྱབ་ལབ་ནས་དེ་ད་ལས་སླ་པོ་རེད་བསམ་བསམ་ཅིག་སེམས་ནང་ལོགས་ལ་དེ་སླེབས་ཡོང་གི་རེད། དེ་འདྲའི་གི་ད་སངས་རྒྱས་དེ་རྩ་ཆེན་པོ་ཅིག་ནུས་པ་ཆེན་པོ་ཞེ་པོ་ཅིག་བྱས། ད་སེམས་ཅན་མཐའ་དང་མུ་མེད་པ་ལ་ཕན་ཐོགས་བྱེད་ཡས་བྱས། དེ་འདྲའི་ཅིག་ཡོང་ཡས་ཀྱི་སངས་རྒྱས་ཀྱི་རིགས་དེ་སོ་སོ་ལ་ཡོད་རེད། སོ་སོ་དེ་འདྲའི་གི་སངས་རྒྱས་དེ་ཐོབ་རུང་རེད། སངས་རྒྱས་ཀྱི་རྒྱུ་ཆ་དེ་མ་རྩ་འདྲ་པོ་དེ་སོ་སོ་ལ་ཡོད་རེད་ལབ་ན། ཨ་ནི་ཡོན་ཏན་ཁྱོན་ནས་མེད་པ་ཡིན་ནའི། སྤྲང་པོ་སྤྲང་རྐྱང་ཆགས་པ་ཡིན་ནའི། ག་ཚོད་ཅིག་གིས་ད་མི་ཚང་མས་སྡུག་ཅག་བརྩི་ཡས་ཆགས་པ་ཡིན་ནའི། སོ་སོ་ལ་ནོར་བུ་ཅིག་ཡོད་པ་ནང་བཞིན་ཅིག་གིས་རྦད་དེ་ཁོ་རང་ཞུམ་དགོས་ཡས་ཁྱོན་ནས་མེད་མཁན་ཆགས་འགྲོ་རོགས། ད་དེ་ནང་བཞིན་ཅིག་གིས་ཨ་ནི་མི་གཞན་དག་སུ་དང་སུ་ཡིན་ནའི་སེམས་ཅན་སུ་དང་སུ་ཡིན་ནའི་དེ་ལ་སངས་རྒྱས་ཀྱི་རིགས་ཡོད་རེད། མ་འོངས་པ་ན་སངས་རྒྱས་རུང་རེད་བསམ་བློ་འཁོར་ཡོང་དུས་ཚང་མ་ལ་ཨ་ནི་གུས་ཞབས་སླེབས་ཐུབ་ཡས། ད་ད་ལྟ་ཅི་གང་ཅི་མ་ཤེས་མཁན་གྱི་ལྐུགས་པ་ལྐུགས་རྐྱང་ཅིག་ཡིན་ནའི། ཁོ་སྐྱེ་བ་སྔ་ཕྱིར་འགྱུར་འགྲོ་གི་རེད། རིམ་པས་རིམ་པས། ནམ་ཞིག་ན་ཨ་ནི་རྐྱེན་བཟང་པོ་ཞིག་འཕྲད་པ་ཡིན་ན་ཆོས་ཐམས་ཅད་མཁྱེན་མཁན་གྱི་ད་སངས་རྒྱས་ཆགས་པའི་དུས་ཚོད་ཅིག་ཤར་ཡ་ཡོད་རེད། མི་སྟོང་ཕྲག་འབུམ་ཕྲག་བསད་བསྡད་མཁན། སེམས་ཅན་སྟོང་ཕྲག་འབུམ་ཕྲག་བསད་བསྡད་མཁན། གནོད་སྐྱེལ་བསྡད་མཁན། མི་སྡུག་ཅག་ཞེ་པོ་བརྩིས་བསྡད་ཡ་དེ་ཁོ་རིམ་པས་རིམ་པས་གྱུར་ནས་ཡང་རྐྱེན་ཅིག་འཕྲད་ཡོང་ན་སེམས་ཅན་མཐའ་དང་མུ་མེད་པ་ལ་ཕན་ཐོགས་བྱེད་ཐུབ་པའི་གི་སངས་རྒྱས་ཆགས་ཡ་གི་དུས་ཚོད་ཅིག་ཤར་ཡ་ཡོད་རེད། བྱས་ཙང་ད་སྐྱབས་མགོན་རིན་པོ་ཆེ་ཡིན་ན་མི་སུ་འདྲ་ཞིག་ལ་ཡིན་ནའི་གུས་ཞབས་གནང་གི་འདུག་དེ་ཡང་རྒྱུ་མཚན་ཁོ་རང་གི་བློ་བསམ་བློ་ད་ག་ལ་བར་ད་དམན་ས་བཟུང་བ་ཙམ་རྐྱང་རྐྱང་མ་ཡིན་པ་བྱས་ནས་ཁོ་རྒྱུ་མཚན་ཡོད་བསྡད་པ་ཅིག་ཆགས་བསྡད་ཡོད་རེད། ད་དེ་འདྲའི་ཐོག་ནས་བསམ་བཏང་ན་ད་དེ་འདྲའི་ཅིག་བྱས་ཙང་ཨ་ནི་སངས་རྒྱས་ཡོན་ཏན་བསམ་ཡས་དེ་གལ་ཆེན་པོ་འདུག་ད་དེ་འདྲའི་བྱེད་དུས་ད་དེ་འདྲའི་གི་སངས་རྒྱས་དེ་ཨ་ནི་ཐོབ་དགོས་ཀྱི་ཡོད། ད་ཐོབ་དགོས་ཀྱི་རེད། ད་དེ་ང་ཚོ་སྐད་ཆ་བྱུང་བ་རེད། ཁ་སང་ནས་སྐད་ཆ་བྱུང་བ་རེད། ད་ཐོབ་ཐུབ་ཀྱི་རེད་པས། ད་སྐད་ཆ་དེ་རེད། ད་གཉིས་པ་དེ་གལ་ཆེ་བ་ཅིག་ད་འདི་དཔེ་མཚོན་ཅིག་མདོར་བསྡུས་མདོར་བསྡུས་ཅིག་ཞུ་གི་ཡིན། ག་རེ་ཟེར་ན་དཀའ་ངལ་དང་ད་ཉོན་མོངས་འདོད་ཆགས་ཞེ་སྡང་གཏི་མུག་ད་དེ་འདྲའི་གི་སྤྱོད་པ་ངན་པ་དང་འདི་ཐམས་ཅད་ཀྱི་རྩ་བ་དེ་སྔོན་ལ་དང་པོ་སོ་སོ་ཨ་ནི་འཁོར་བ་ནས་ཐར་ཐུབ་པ། སྡུག་བསྔལ་མཐའ་དག་ལས་ཐར་ཡས། ཨ་ནི་དེ་འདྲ་ཅིག་ཡོང་ཐུབ་ཀྱི་རེད་པས། ད་ཁྱད་ཆོས་བཞིའི་ནང་དང་པོ་དེ་རེད་བ། ད་འདི་ཡོང་ཐུབ་པས་ག་རེ་རེད་ཟེར་ན་དེ་འདྲའི་གི་སྐྱོན་དང་སྡུག་བསྔལ་དང་དེ་འདྲའི་འདི་ཐམས་ཅད་ཡང་ཐུག་འགྲོ་ན་རྩ་བ་བདག་འཛིན་ལ་ཐུག་བསྡད་ཡོད། དེ་བྱེད་དུས་ཙ་ནས་ད་ང་དེ་བདེན་པར་ཡོད་མ་རེད་ཟེར་ནས་ངོ་སྤྲོད་ཡག་པོ་ཅིག་བྱེད་ཐུབ་པ་ཡིན་ན། ཨ་ནི་དེ་འདྲའི་གི་བསམ་བློ་དེ་ག་ཚོད་ཤུགས་ཆེ་རུ་འགྲོ་ཡོད་ཚོད་ཀྱིས་ང་བདེན་པར་ཡོད་བསམ་པ་དེ་ཤུགས་ཆུང་རུ་འགྲོ་ཡས་དེ་ཆོས་ཉིད་ཆགས་བསྡད་ཡོད། གཟུགས་པོའི་ནང་ལོགས་ཀྱི་གྲང་མོ་དང་ཚ་པོ་ཟེར་ཡས་དེ་འགལ་འདུ་ཆགས་བསྡད་ཡིན་དུས། ག་ཚོད་ཅིག་གི་ཚ་བའི་ཚ་དྲོད་དེ་ཆེ་རུ་འགྲོ་ན་གྲང་མོ་དེ་ཆུང་རུ་འགྲོ་ཡས་དེ་ཁོ་ག་ཟེར་དགོས་རེད། རང་བཞིན་ཁོ་རང་དེ་འདྲ་ཆགས་བསྡད་ཡོད་རེད། བྱས་ཙང་དེ་ནང་བཞིན་གཅིག་གིས་ཨ་ནི་གཅིག་སེམས་ཅན་གཅིག་ལ་དམིགས་པའི་བརྩེ་བ་ག་ཚོད་ཆེ་རུ་ཕྱིན་པའི་ཚོད་ཀྱིས་ཁོ་ལ་མ་དགའ་བ་དང་ཁོང་ཁྲོ་དེ་ཆུང་རུ་འགྲོ་ཡས་ཅིག་ཁོ་རང་བཞིན། བྱས་ཙང་དེ་ནང་བཞིན་བདེན་པར་ཡོད་ཤག་ཤག་བྱས་བསྡད་པ་དང་བདེན་པར་མེད་བསམ་པ་གཉིས་དེ་གཅིག་ཤུགས་ཆེ་རུ་འགྲོ་ན་གཅིག་ཆུང་རུ་འགྲོ་ཡས་དེ་ཆོས་ཉིད་ཆགས་བསྡད་ཡོད། འགལ་འདུ་ཆགས་བསྡད་ཡོད། འདུག་བྱས་ནས་ད་བདེན་མེད་རྟོགས་པའི་ཤེས་རབ་དེ་ཤུགས་ཆེ་རུ་འགྲོ་ན། རིམ་པས་རིམ་པས་ཨ་ནི་དཔེ་ཤུགས་ཆེ་རུ་ཞེ་པོ་བཏང་བཞག་དུས་ཨ་ནི་བདེན་འཛིན་དེ་ཆུང་རུ་ཆུང་རུ་འགྲོ་ནས་རྩ་མེད་ཆགས་འགྲོ་ཡས་ཅིག་ཨ་ནི་བདེན་འཛིན་རྩ་མེད་ཆགས་པ་ཡིན་ན། ཨ་ནི་དེ་ཡིས་བསྐྱེད་པའི་ད་ཉོན་མོངས་དང་དེ་གའི་རྩ་མེད་ཆགས། ཨ་ནི་དེ་ལ་བརྟེན་ནས་སྡུག་བསྔལ་ཐམས་ཅད་རྩ་མེད་ཆགས་ཐུབ་ཡས་ཅིག་ཡོད་བསྡད་པ་དེ་འདུག་སེ་གྲུབ་དགོས། ད་འདི་ལ་ཨ་ནི་ཆ་ཚང་འདི་བྱེད་དགོས་ན་བདེན་བཞི་སློབ་སྦྱོང་བྱེད་དགོས་པ་རེད། ད་རེད། ད་གཉིས་པ་འདི་ཨ་ནི་ད་ག་རེ་རེད། བརྩེ་བ་འདི་རེད་བ། སེམས་ཅན་ཐམས་ཅད་ལ་ཨ་ནི་སོ་སོའི་གི་ད་སྤུ་གུ་ནང་བཞིན་གྱི་བརྩེ་བ་སྐྱེ་ཐུབ་ཀྱི་རེད་པས། ད་གཉིས་པ་འདི། ད་འདི་ལ་ཨ་ནི་ཕ་གི་སྤྱིར་བཏང་ནས་ང་ཚོ་དེ་མཚམས་མཚམས་ལ་དོ་སྣང་མ་སྤྲད་པའི་སྐབས་ལ་ཁོང་ཁྲོ་ཟ་ཡས་འདོད་ཆགས་སྐྱེ་ཁོ་རང་རང་བཞིན་ཡིན་པའི་བཟོ་འདྲ་པོ་ཅིག་བསམ་བློ་དེ་འདྲ་འཁོར་བསྡད་ཀྱི་ཡོད་རེད་བ། བྱས་ཙང་ཨ་ནི་ཕ་གི་ཁོང་ཁྲོ་ཟ་རྒྱུ་ཡོད་མ་རེད་ལབ་ཡས་དང་། ཨ་ནི་ཚིག་སྡུག་ཅག་ལབ་རྒྱུ་ཡོད་མ་རེད། དེ་ཚོ་ད་ཧ་གོ་གི་རེད་དེ། ད་ཁོང་ཁྲོ་ཟ་ནས་ལབ་ཤོར་སོང་ལབ་ནས་ཁོང་ཁྲོ་འདི་ལ་མ་གཅིག་བཟོ་རྒྱུ་ཡོད་པའི་བསམ་བློ་འདི་ཡང་མ་འཁོར་བསྡད་མཁན། ཁོང་ཁྲོ་ཁོ་རང་ལ་བསྒྱུར་བཅོས་བཏང་ཡ་ཡོད་པའི་བསམ་བློ་འདི་མ་འཁོར་བསྡད་མཁན། བྱས་ཙང་ད་ཁོང་ཁྲོ་ཟེར་ཡ་དེ་ཤེས་པ་ལ་རིགས་མི་འདྲ་བ་མང་པོ་ཡོད་པའི་ནང་ལོགས་ནས་གཅིག་རེད། འདི་ཆེ་རུ་བཏང་ཡ་ཡོད་རེད། ཆེ་རུ་འགྲོ་ཡ་ཡོད་རེད། ཆུང་རུ་འགྲོ་ཡ་ཡོད་རེད། སོ་སོའི་བྱེད་སྟངས་ཀྱི། འོ་དེ་ནང་བཞིན་སེམས་ཤུགས་ཡིན་ན་ཁ་ཤས་སེམས་ཤུགས་སྐྱེ་གི་མི་འདུག་སྐྱེ་ཡ་བཟོ་ཡ་ཡོད་རེད། སེམས་ཤུགས་མ་སྐྱེ་མཁན་དེ་སྐྱེ་ཡ་བཟོ་ཡ་ཡོད་རེད། སྐྱེ་ནས་ཡང་ཆེ་དྲགས་ན་ཡང་མར་ཕབ་ཡ་ཡོད་རེད། ཁོ་སོ་སོ་གིས་བྱེད་ཡ་ཡོད་རེད། ད་དེ་འདི་ལ་ཆོས་བྱེད་ཟེར་གྱི་ཡོད་རེད་བ། ཁོས་འདི་འདྲ་ཞིག་བྱེད་ཀྱི་འདུག་བྱས་ཙང་ང་ཁོང་ཁྲོ་ཟ་སོང་། ཁོས་འདི་འདྲ་ཞིག་བྱས་ནས་ཨ་ནི་ང་ཁོང་ཁྲོ་ཆུང་སོང་། ཆུང་རུ་འགྲོ་སོང་། དེ་ལྟར་ནམ་རྒྱུན་སྤྱི་ཡོངས་ཀྱི་སྐད་ཆ་རེད་མ་གཏོགས་ཆོས་ཀྱི་ཉམས་ལེན་སྐད་ཆ་ཡོད་མ་རེད། ཁོའི་དབང་ཆ་ཆ་ཚང་ཕྱི་ལོགས་ལ་ཡོད་རེད་བ། དེ་ནང་བཞིན་གཅིག་གིས་ཨ་ནི་ཁོས་འདི་འདྲ་ཞིག་འདུག་འདི་འདྲ་ཞིག་བྱས་སོང་། ཨ་ནི་ང་དད་པ་ཆེ་རུ་ཕྱིན་སོང་། ཁོས་འདི་འདྲ་ཞིག་བྱས་སོང་། ང་དད་པ་ཆུང་རུ་ཕྱིན་སོང་ལབ་དུས་དེའི་ནམ་རྒྱུན་སྤྱིར་བཏང་གི་འགྲོ་སྟངས་དེ་རེད་མ་གཏོགས་དེ་ཆོས་ཀྱི་ཉམས་ལེན་སྐད་ཆ་ཡོད་མ་རེད། དེ་ལ་ཆོས་ཉམས་ལེན་ལ་རེད། ད་ཆོས་ཀྱི་ཉམས་ལེན་འགྲོ་སྟངས་ཆགས་ཀྱི་ཡོད་མ་རེད། སོ་སོའི་བསམ་བློ་དེ་ཡར་མཐོ་རུ་འགྲོ་དམའ་རུ་འགྲོ་དེ་འདྲའི་གི་དབང་ཆ་དེ་ཕྱི་ལོགས་ལ་མིན་པ་བྱས། སོ་སོའི་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ཨ་ནི་དེ་བཏང་རྒྱུ་ཡོད་པ་དེ་འགྱུར་བ་བཏང་ཡ་ཡོད་པ་དེ་ཤེས་པ་ནང་བཞིན་འགྱུར་བ་ཏོག་ཙམ་བཏང་ནས་དེ་བྱས་ཡོང་དུས་ཙ་ནས་ཨ་ནི་ཆོས་ཉམས་ལེན་བྱེད་ཟེར་སྐད་ཆ་དེ་དེ་གང་ལེགས། ད་ནམ་རྒྱུན་ཁོང་ཁྲོ་ལངས་ཡའི་རྐྱེན་དེ་འཕྲད་ཡོང་དུས་སོ་སོའི་བསམ་བློ་བཏང་སྟངས་གཅིག་གིས་ཨ་ནི་ཁོང་ཁྲོ་མ་སྐྱེས་པ་ཅིག་ད་འདོད་བྱུང་ན་ཨ་ནི་བརྩེ་བ་སྐྱེ་ཡ་ཅིག་བཟོས་ཡོང་ན་ད་རྒྱུགས་འཕྲོད་རེད་ད། བྱས་ཙང་ད་ལྟ་ལ་ཡི་དེར་བྱས་ཙང་སོ་སོའི་འོ་དེ་ཡིན་དུས་ཙ་ནས་ད་སོ་སོའི་གི་སེམས་བདག་མེད་རྟོགས་པའི་ཤེས་རབ་དེ་གོང་འཕེལ་དུ་བཏང་ནས་མ་རེད། ད་ལྟ་སྙིང་རྗེ་སྐད་ཆ་རེད་བ། དེ་བྱེད་དུས་ཙ་ནས་ཨ་ནི་རང་བཞིན་གྱི་སྐད་ཆ་མ་ཡིན་པ་བྱས་ད། ད་ངས་ཕར་འཁྲུག་རོགས་བྱས་སོང་། ད་ཕར་ཕྱིན་བྱས་ཚུར་ལོག་མ་ཤེས་པ་བྱས། ད་གང་ལྟར་ད་སྙིང་རྗེ་སྐྱེ་རྒྱུ་འོ་དེ་རེད། སྙིང་རྗེ་དེ་ཁོ་སྐྱེ་གི་འདུག་མི་འདུག་སྐད་ཆ་དེ་མ་ཡིན་པ་བྱས། ཁོ་གོང་འཕེལ་དུ་བཏང་ཡ་ཡོད་པ་དེ་ང་ཚོས་ཤེས་དགོས། དེ་ལ་ད་སྙིང་རྗེ་དེ་འདྲ་དཔལ་ལྡན་ཆོས་གྲགས་ཀྱིས་དེ་འདྲ་གསུང་གི་འདུག་ང་ཚོའི་གི་སེམས་ཅན་ཚང་མ་ལ་དམིགས་པའི་ཨ་ནི་སྙིང་རྗེ་གི་ས་བོན་ཡོད་རེད། ག་རེ་རེད་ཟེར་ན་ཐོག་མ་མེད་པ་ནས་སོ་སོའི་གི་ཨ་ནི་ཕ་མ་བྱེད་མྱོང་མཁན་ཤ་སྟག་ཡིན་དུས་ཙ་ནས་མི་རེ་རེ་ལ་དམིགས་པའི་བརྩེ་བ་ཤུགས་དྲག་པོ་སྐྱེས་ཚར་རེད། སེམས་ཅན་ཚང་མ་ལ་འདིའི་བག་ཆགས་ལྷག་བསྡད་ཡོད་རེད། ད་ག་རེ་ཟེར་ན་དུས་མཉམ་དུ་སྐྱེ་གི་ཡོད་མ་རེད། གཅིག་ལ་སྐྱེ་དུས་ཡང་གཅིག་ལ་བརྩེ་བ་བརླག་ཁོང་ཁྲོ་ཟ། ཡང་གཅིག་དེ་ལ་ཕ་མ་དེ་ཡང་གཞན་དག་དེ་ལ་འོ་དེ་བྱས་རེད་མ་གཏོགས། ད་ཐབས་ཤེས་ག་རེ་རེད་ཟེར་ན་ད་བསམ་བློ་བཏང་སྟངས་གཅིག་གི་ཐོག་ནས་དེའི་བག་ཆགས་དེ་མཉམ་དུ་སེལ་ཡས་ཅིག་འོ་དེ་འདྲས་ཅིག་ཨ་ནི་གསུང་གི་འདུག་ནུས་པ་དེ་ང་ཚོ་ལ་རང་ཆས་སུ་ཡོད་རེད། སྐྱབས་མགོན་རིན་པོ་ཆེ་ལ་སྐྱབས་མགོན་རིན་པོ་ཆེ་ཟེར་ཚིག་དེ་བེད་སྤྱོད་བཏང་ན། རྒྱལ་བ་རིན་པོ་ཆེ་ལ་དེ་ཚིག་བེད་སྤྱོད་བཏང་ཡ་དེ། ད་གི་དེ། ད་དེ་སྐྱབས་མགོན་རིན་པོ་ཆེ་གིས་ཨ་ནི་ད་ལས་སླ་པོ་བྱས་ནས་གོ་བདེ་པོ་བྱས་ནས་ཚང་མས་གོ་བདེ་པོ་བྱས་ནས་གསུང་ཡ་ལ་དེ་གསུང་གི་འདུག་ཨ་ནི་ཚན་རིག་བརྟག་དཔྱད་ཚན་རིག་པ་དེ་འདྲས་ཀྱིས་བརྟག་དཔྱད་བྱས་ནས། སྤུ་གུ་ཆུང་ཆུང་དེ་འདྲས་ལ་ཧ་ཅང་གི་ཆུང་ཆུང་ཡིན་ས་རེད། དེ་ཚོ་ལ་ཨ་ནི་ཕ་གི་རི་མོ་ཀར་ཊུན་གྱི་དེ་འདྲས་གཅིག་གིས་གཅིག་ལ་རོགས་པ་བྱེད་ཡ་དང་གནོད་པ་སྐྱེལ་ཡ་དེ་འདྲས་བསྟན་བྱས་དེ་བྱེད་འོང་དུས་གནོད་པ་སྐྱེལ་ཡའི་རི་མོ་དེ་བསྟན་དུས་སྤུ་གུ་དེ་མ་དགའ་བའི་རྣམ་འགྱུར་བསྟན། ཨ་ནི་རོགས་པ་བྱེད་ཡ་གི་རི་མོ་དེ་བསྟན་དུས་ཙ་ནས་ཨ་ནི་སྤུ་གུ་དེ་དགའ་བའི་རྣམ་འགྱུར་བསྟན། རྗེས་མ་དེའི་ཕ་གི་ལྟད་མོ་བསྟན་བཞག་རྒྱུ་གི་ཀར་ཊུན་གྱི་བཟོས་བཞག་རྒྱུ་ད་ཨ་ལེ་པེ་ཀོ་ཡིན་ན་དེ་གཉིས་དེ་དེ་བྱེད་དུས་རོགས་པ་བྱེད་མཁན་དེ་ད་མེད་སྤུ་གུ་དེ། དེ་བྱེད་དུས་ང་ཚོ་མི་གི་ལྷན་སྐྱེས་ཀྱི་རང་བཞིན་ལྷན་སྐྱེས་ཀྱི་དེ་བརྩེ་བ་ལ་དགའ་པོ་ཡོད་པ་དང་དེ་འདྲ་ཅིག་རེད། བརྩེ་བའི་རང་བཞིན་ཅིག་རེད་ཤག་འོ་དེ་འདྲ་བྱས་ནས་དེའི་ཐོག་ནས་ངོ་སྤྲོད་གནང་གི་འདུག་ད་དེ་ནས་དེ་འདྲའི་དྲན་གྱི་འདུག་དཔེར་ན་ང་འདྲ་པོ་ཡིན་ན་བརྩེ་བ་གོང་འཕེལ་དུ་བཏང་ཡས་ཀྱི་ཐབས་ལམ་ཁ་ཤས་ཅིག་ཤེས་ཀྱི་ཡོད། ཡིན་ནའི་ལེ་ལོ་བྱས་ནས་ད་དེ་བྱེད་ཐུབ་ཀྱི་ཡོད་མ་རེད། ཉམས་ལེན་ཡག་པོ་སྒོམ་ཐུབ་ཀྱི་ཡོད་མ་རེད་མ་གཏོགས་ཐབས་ལམ་དེ་ཤེས་ཀྱི་ཡོད། ཏོག་ཙམ་གཅིག་གཉིས་ཅིག་ཚིག་གཅིག་གཉིས་ཤེས་ཀྱི་ཡོད། དེ་བྱེད་དུས་ཙ་ནས་དེ་གིས་ཨ་ནི་ལེ་ལོ་མ་བྱས་པ་བྱས་ཏོག་ཙམ་ནན་ཏན་བྱས་ནས་སྒོམ་གྱི་ཡིན་ན་ཏན་ཏན་ཡར་རྒྱས་འགྲོ་རྒྱུ་ཡོད་རེད་ཟེར་ཡས་ཅིག་སེམས་ཅན་ཚང་མ་ལ་ཡ་དེ་སྒོམ་པ་ཡིན་ན་ཏན་ཏན་སྐྱེ་ཐུབ་ས་རེད་ཟེར་ཡས་ཀྱི་ཡང་ཚོད་དཔོག་ཅིག་བྱེད་ཡས་ལ་ཕན་གྱི་འདུག་ཕ་གི་ཁོ་རང་རང་ལ་དམིགས་པའི་བརྩེ་བ་དེ་སྐད་ཆ་དེ་མེད་པ་བྱས་ད་གིན་ལབ་པ་ནང་བཞིན་ཁོ་རང་སྡུག་ཅག་ཡིན་ནའི་སངས་རྒྱས་བྱང་ཆུབ་སེམས་དཔའ་དེ་ཚོའི་གི་བརྩེ་བ་ཡོད་རེད་ཟེར་ནས་དེ་འདྲའི་གི་ཐོག་ནས་བསམ་བློ་དེ་སླེབས་ཡོང་དུས། ཁོ་རང་ད་སྡུག་ཅག་ཞེ་པོ་ཅིག་འདུག་ཡིན་ནའི་རོགས་པ་བྱེད་ཀྱི་ཡིན། རོགས་པ་བྱེད་ཐུབ་ཀྱི་མ་རེད། ཡིན་ནའི་སེམས་དེ་དགའ་གི་ཡོད་མ་རེད། ད་གང་ལྟར་སེམས་ཅན་ཚང་མ་ལ་བརྩེ་བ་སྐྱེ་ཐུབ་ཡས་ཡོད་པ་ཅིག་བསམ་བཏང་ན་བཏང་ཡས་ཡོད་བསྡད་པ་ཆགས་ཀྱི་འདུག་ཨ།